ལགས་སོ། ནས་ཐོག་མར་སྐུ་ངོ་རྣམ་པ་དང་ཨ་ནི་འདིར་ཕེབས་མཁན་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ནང་བཞིན་གྱི་ད་འདི་གོ་སྒྲིག་གནང་མཁན་རྣམ་པ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་དེ་རིང་འདི་གི་སྒང་ལ་སྙན་ཞུ་བྱེད་དགོས་ཡ་གཙོ་བོ་ཨ་ནི་ད་དེ་ནས་དྲི་བ་མང་པོ་ཅིག་ཡོང་གི་འདུག་ད་ནང་བཞིན་གཞོན་སྐྱེས་མང་པོ་ཅིག་བཀའ་སློབ་གནང་ཡ། ཨ་ནི་དེ་ཚོ་གི་སྒང་ལ་ད་སུ་ཅིག་དེ་ཧ་ཅང་གི་ཉེན་ཁ་ཆེན་པོ་འདུག་ད་མ་འོངས་པ་གི་གོ་ཚུལ་མདུན་ལམ་འཚོལ་ཞིབ་ཟེར་དེ་སྒང་ལ་སུ་ཉམས་མྱོང་ལ་ཡ་དང་ནི་སུ་གི་ད་ག་རེ་བྱེད་ཐུབ་འདུག་དེ་འདྲའི་ཅིག་གི་སྒང་ནས་ཨ་ནི་འདུག་སེ་སྙན་ཞུ་བྱས་ཡ་ཧ་ཅང་དགའ་པོ་བྱུང་། འདི་འདྲའི་གི་རིགས་འདི་ད་ལྟ་ཡིན་ན་མུ་མཐུད་དུ་ཚོགས་ཐུབ་ཡ་གི་རེ་བ་ཡོད། ད་ང་རང་ཡིན་ན་ད་སློབ་སྦྱོང་བ་དེ་འདྲའི་ཡོད་པ་མ་རེད། ཨ་ནི་ཅིག་བརྗོད་གཞི་འདི་འདྲའི་ཅིག་གི་སྒང་ལ་ཅིག་སུ་གི་བྱེད་ཡ་དེ་ཏག་ཏག་འགྲོ་ཐུབ་ཀྱི་ཡོད་ནི་མེད་ན་ཧ་གོ་གི་མི་འདུག་ཨ་ནི་དེ་འདྲའི་འགྲོ་མ་ཐུབ་པ་ཡིན་ན་དགོངས་དག་ཞུ་ཡ་ཡིན། ད་སུ་གཙོ་བོ་དེ་ངས་སུ་གི་མཐོང་ཐོས་མྱོང་གསུམ་དེ་ཅིག་བཤད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ད་ང་རང་ཡིན་ན་གོང་ནས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ལོ་17བར་དུ་ད་ས་ཆ་ཁུག་ཀྱོག་རེད། ཨ་ནི་དེ་ནས་ད་གྲོང་གསེབ་ཞིང་ཁ་རང་གི་ལས་ཀ་བྱས་ནས་བསྡད་པ་རེད། ད་ཐ་ན་མོ་ཊ་ནང་ནས་བསྡད་མྱོང་ཡོད་པ་མ་རེད། ཨ་ནི་92ལོ་ལ་འདུག་སེ་ལྷ་ས་སླེབས་པ་རེད། ད་ལྷ་ས་སླེབས་ནས་ཟླ་བ་ཁ་ཤས་བསྡད་པ་རེད། ད་དེ་གི་རིང་གང་ལ་ཨ་ནི་ཅིག་རྒྱ་ནག་གཞུང་ལ་ད་ཞི་བའི་ངོ་རྒོལ་བྱེད་དགོས་པ་ཐེངས་མ་གཉིས་ལ་འདུག་སེ་སོ་སོ་དངོས་སུ་མིག་གིས་མཐོང་པ་རེད། དེ་ནས་རྒྱ་གར་ལ་སླེབས་པ་རེད། རྒྱ་གར་སླེབས་ནས་ད་92ལ་རྒྱ་གར་ཡོང་པ་རེད། ད་རྒྱ་གར་ཡོང་དུས་ཙམ་པ་མི་མང་པོ་མཉམ་དུ་ཡོང་པ་རེད། ད་བེ་རི་སློབ་གྲྭ་ལ་ཉི་མ་20ཙམ་བསྡད་པ་རེད། ཉི་མ་20ནང་ལ་ཨ་ནི་ཨ་མདོ་དང་ཁམས་པ་ད་འཁྲུག་པ་ཤོར། དེ་ནས་ད་སློབ་གྲྭ་དེ་གཏོར་བ་རེད། དེ་སློབ་གྲྭ་ཚོགས་མ་ཐུབ་ཟླ་བ་ཁ་ཤས་འགོར། ཨ་ནི་དེ་ནས་ད་སློབ་གྲྭ་དེ་ཚོགས་ཐུབ་ཀྱི་མ་རེད་ཟེར་ནས་ཕྲུ་གུ་མང་པོ་ཅིག་མར་ད་བོད་ནང་ལ་ལོག་ཡོང་པ་རེད། ད་སྐབས་ཐོག་དེ་ང་ཚོ་མཇལ་ཁ་ཅིག་ཞུས་པ་རེད་སྐུ་མདུན་ལ། མཇལ་ཁ་ཞུ་དུས་ཙམ་པ་ཨ་ནི་ད་སྐུ་མདུན་གྱིས་ག་རེ་གསུང་གི་འདུག་ཟེར་ན། ད་ཁྱོད་རང་ཚོ་ད་རེས་དཔེ་དེ་ཞལ་འདེབས་ཆེན་པོ་ཅིག་ཞུས་སོང་ཟེར་ནས་བོད་དེ་ད་རྒྱ་གར་ལ་བཙན་བྱོལ་ལ་ཡོང་ནས་ཨ་ནི་ལོ་30ག་ཚོད་འགོར་ནང་ད་དེ་དུས་ལོ་30ལྷག་ཙམ་རེད་ཤག་ད་དེའི་རིང་གང་ལ་དེ་ནི་ཁྱོད་རང་ཚོ་དེ་ད་དེ་འདྲའི་ཞལ་འདེབས་ཅིག་ཞུས་པ་རེད། དེ་ལ་དངོས་གནས་ད་སུ་ཡིན་ན་བློ་ཕམ་ཞེ་པོ་ཅིག་བྱུང་ཡ། ད་ཨ་མདོ་ཡིན་སུ་ཡིན་ན་ཁམས་པ་སུ་ཡིན་ན་ཤེས་ཀྱི་མི་འདུག་དངོས་གནས་བཤད་ན་ལྷ་ས་སྐད་ཧ་གོ་གི་མི་འདུག་ཟླ་བ་ཁ་ཤས་མ་ཟིན་འགྲོ་ཡོད་མ་རེད། ད་རྒྱ་གར་ལ་སླེབས་ནས་ཨ་ནི་བོད་ད་བཙན་འཛུལ་བྱེད་རྒྱུ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཧ་གོ་བ་རེད། ད་སྤྱིར་བཏང་གི་སོ་སོ་གི་ནང་མི་ཡིན་ན་ཡང་ཅིག་རིག་གནས་གསར་བརྗེ་སྐབས་ད་དེ་འདྲའི་ནང་མི་ནང་ནས་མི་མང་པོ་གྲོངས་རྒྱུ་དེ་འདྲ་མང་པོ་ཅིག་གི་ལོ་རྒྱུས་ཅིག་རེད། དེ་འདི་བསམ་པ་ད་སོ་སོ་ཡིན་ན་ལས་ཀ་ཅིག་བྱེད་དགོས་འདུག་ཟེར་ནས་སོ་སོ་བོད་པ་ཅིག་ཡིན་པ་ཆ་ནས་ཨ་ནི་འདུག་སེ་མར་93ན་ལོག་ཡོང་བ་རེད། ལོག་ཡོང་དུས་ཙམ་པ་ད་རྒྱ་མི་ཟེར་དེ་ཅིག་རིག་རྒྱུ་ཙམ་པ་སོ་སོ་ངོས་ནས་སེམས་ཀྱི་གཏིང་ནས་ད་མ་དགའ་བ་ད་ལྷག་པར་དུ་ཉེན་རྟོག་པ་གི་རིགས་དང་དམག་མི་གི་རིགས་དང་དེ་འདྲ་ཡང་སེམས་ཀྱི་ནང་ལ་ཅིག་ད་དངོས་གནས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་ཡོང་གི་འདུག་མ་དགའ་བ་གི། ད་འབྲེལ་ན་ལས་དུས་ཙམ་པ་ཨ་ནི་སུ་ཤེས་ཀྱི་ཡོད་མ་རེད། ད་ལས་ཀ་ག་རེ་བྱེད་དགོས་ན་དེ་གི་ཉམས་མྱོང་ཅིག་ག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ད་གསུང་བཤད་ཀྱི་ད་ཀེ་སེ་ཊི་དེ་འདྲའི་སྔོན་མ་གི་སྒྲ་ཐག་དེ་འདྲའི་ཅིག་ཁྱེར་ཡོད་རེད། ད་ནང་བཞིན་ང་ཚོ་མི་མང་པོ་ཡོད་རེད། ཨ་ནི་ཇོ་ལ་དེ་ཚོ་ཚང་མ་ད་ཚུར་ཡོང་ན་འཛིན་བཟུང་བྱེད་ཀྱི་འདུག་འཛིན་བཟུང་བྱེད་དུས་ཙམ་པ་ཇོ་ལ་དེ་ཚོ་ཚང་མ་སྔོག་གི་འདུག་སྔོག་དུས་ཙམ་པ་ངའི་ཇོ་ལ་ནང་ན་ཡི་གེ་གཅིག་བཞག་ཤག་ཡི་གེ་དེ་སུས་བཞག་པ་ཡིན་ན་ཧ་གོ་མི་འདུག་བོད་རང་བཙན་ཡིན་ཟེར། ཨ་ནི་ཨ་མདོ་དང་ཁམས་པ་གཉིས། ཨ་མདོ་དང་ལྷ་ས་གཉིས་ཡིན་ཟེར་དེ་འདྲའི་གི་ཡི་གེ་གཅིག་བཞག་ཤག་ཨ་ནི་ད་མ་འོག་ལ་བཟོ་མཁན་དེ་ཚོ་ཚང་མ་རྒྱ་མི་གི་དམག་མི་རྐྱང་རྐྱང་རེད། དམག་མི་དེ་ཚོ་གི་ཉེན་རྟོག་པ་ལ་རྩིས་སྤྲད་དགོས་འདུག་ཉེན་རྟོག་པ་དེ་ཚོ་ཚང་མ་མང་ཆེ་བ་བོད་པ་རྐྱང་རྐྱང་རེད་ཤག་ད་སྐབས་ཐོག་དེ་གི་མི་གི་ཁོ་བསམ་བློ་དང་མི་རིགས་ཀྱི་ལ་རྒྱ་དེ་ད་དངོས་གནས་དེང་སང་དང་བྱས་པ་ཡིན་ན་ཧང་སང་ཡག་གི་ད་སྐད་རེད་ཤག་ད་ཁོ་རང་ང་སྐད་བཏང་འདུག་ཁྱོད་བསྡད་ཤོག་ཟེར་འདུག་ཁམས་པ་ཅིག་རེད་ཤག་རང་བཙན་ཨ་མདོ་དང་ཁམས་པ་འདི་ཨ་མདོ་དང་ལྷ་ས་གཉིས་མ་ཟད་ཡོད་མ་རེད་པས་ཟེར་འདུག་ངས་བོད་ཡིག་ཤེས་ཀྱི་མེད་དེ། ཁོ་གད་མོ་ཅིག་བགད་ཀྱི་འདུག་སྒྲ་ཐག་དེ་ཁྱེར་ཡོང་དེ་ཅིག་ཉན་ད་ཟེར་འདུག་དེ་ཉན་ནས་ཁྱོད་རང་འགྲེལ་བཤད་བྱེད་ད་ཟེར་འདུག་ད་དེ་ནང་ན་སྐུ་མདུན་གྱི་གསུང་བཤད་དེ་ག་རེ་ན་རྒྱ་བོད་མི་རིགས་ཀྱི་མཐུན་སྒྲིལ་གྱི་སྐོར་ད་དེ་འདྲ། དེ་ཕལ་ཆེར་མཐུན་སྒྲིལ་གྱི་སྐོར་ཡིན་ས་རེད། ཨ་ནི་ངས་ཧ་གོ་མེད་ལེ། ཁོ་རང་ངོས་ནས་དེ་འདྲ་བྱས་ནས་ང་ཉིན་ཐ་ན་ཐ་ཆག་ཅིག་ཡང་ཞུས་མ་སོང་ནས། དེ་འདྲའི་གི་མི་གི་ཁོ་ཅིག་ལ་རྒྱ་ཨ་ནི་མི་རིགས་ལ་དེ་འདྲའི་གི་ད་ཁོ་དྲི་བ་ཡོང་མཁན་དེ་འདྲའི་གི་མི་ཅིག་རེད། དེ་ནས་ང་ཚོ་མར་བཅར་ཡོང་ནས་དེ་ལྷ་རྩེ་གི་བོད་པ་ཅིག་རེད་ཤག་དམག་མི་གི་ད་མར་བཅར་ཡོང་དགོས། བཅར་ཡོང་དུས་ཙམ་པ་ཁོ་ག་རེ་ལབ་ཀྱི་འདུག་ཟེར་ན། ད་དེ་ངའི་སེམས་ནང་ད་ལྟ་བརྗེད་ཡ་མི་འདུག་ཁོ་རང་ཚོ་ད་ལྟ་དུག་ལོག་དེ་གོན་ནས་བསྡད་ཡོད་རེད། ཨ་ནི་ཁྱོད་རང་ཚོ་ད་རྒྱལ་བ་རིན་པོ་ཆེ་ལ་མཇལ་ནས་མར་ཡོང་བ་རེད། ད་དངོས་གནས་བཤད་ན་ཁྱོད་རང་ཚོ་ཕ་ནས་བསྡད་དགོས་རེད་ཟེར་སློབ་སྦྱོང་བྱས་ནས། དེ་དུས་ཀྱི་མི་གི་བསམ་བློ་དེ་འདྲས་རེད། ད་དེ་ནས་ལྷ་ས་སླེབས་པ་རེད། ལྷ་ས་སླེབས་དུས་ཙམ་པ་ད་ལས་ཀ་ག་རེ་བྱེད་དགོས་རེད་ཅེས་ཐད་ཟིན་མི་འདུག་ཨ་ནི་ཉམས་མྱོང་ཡོད་པ་མ་རེད། ག་རེ་བྱེད་དགོས་ན་ཧ་གོ་མི་འདུག་ལོ་ནི་ཆུང་ཆུང་དེ་འདྲས་ཅིག་རེད། ད་ལོ་དེ་དུས་སྒང་ལ་ད་ལོ་18མ་ཟིན་པ་དེ་འདྲས་ཟིག་རེད་ཤག་དེ་ནས་ད་རྒྱ་གར་ལ་ད་མི་ཁྲིད་ཡ་གི་བསམ་བློ་ཅིག་འཁོར་བ་རེད། མི་ཁྲིད་ཡ་རེད། ཡང་མི་ཁྲིད་དུས་ཙམ་པ་ནི་ལམ་ཁ་ད་དེ་ཚོ་ལ་ཡོང་དུས་ཙམ་པ་དེ་དུས་ཙམ་པ། ད་ལམ་ཁ་ལ་འགག་ཉེན་ད་དེ་འདྲས་ད་མང་པོ་ཡོད་རེད། ད་ཡིན་ན་དེང་སང་ནང་བཞིན་དེ་འདྲས་མ་རེད། མང་ཆེ་བ་བོད་པ་རྐྱང་རྐྱང་རེད། ཨ་ནི་འབྲོག་པ་ནང་ལ་གནས་ཚང་བཏང་ཡ། ཨ་ནི་ཅིག་མོ་ཊ་རླངས་འཁོར་གཏོང་མཁན་དེ་ཚོ་ཡིན་ན་དེ་ཚོ་གི་ཁོང་ཚོ་གི་ད་ཅིག་ཤུགས་ཆེན་པོ་གི་རོགས་པ་བྱེད་ཡ། ཨ་ནི་དེ་འདྲས་གི་ད་ཅིག་བོད་པ་གི་ལ་རྒྱ་ཟེར་ན་མི་འདུག་ཨ་ནི་དེ་འདྲས་གི་ཁོ་གནས་སྟངས་འདྲ་བོ་དེ་འདྲས་ཅིག་རེད་ཤག་ད་དེ་གི་རྗེས་ལ་དོག་རུ་དོག་རུ་བཏང་། ཨ་ནི་ད་བོད་ཀྱི་ནང་ནས་ད་མི་མང་པོ་ཅིག་ཕར་འགྲོ་དགོས། བཙོན་ཁང་ནང་མང་པོ་བསྡད་ཡོད། སྣེ་ལེན་ཁང་ནང་ན་དེ་འདྲའི་མང་པོ་ཡོད་རེད། ད་མི་རིགས་དེ་དེ་འདྲའི་གི་སེམས་ཤུགས་ཅན་དང་དེ་འདྲའི་གི་ལ་རྒྱ་ཅན་ཅིག་ཡིན་པ། དེ་འདྲའི་གི་ཆོད་སེམས་བརྟན་པོ་ཅིག་ཡོད་པ་དེ་སུ་གིས་ན་ད་ལྟ་ཡིན་ན་དེ་སེམས་ནང་ལ་ཅིག་བརྗེད་མ་ཐུབ་པ་ཅིག་རེད་ཤག་ད་ལྷག་པར་དུ་ཕྲུ་གུ་ཆུང་ཆུང་དེ་འདྲའི་མང་པོ་ཨ་ནི་ཕ་མ་དེ་ཚོ་ཡིན་ན་ཅིག་ཆ་རྐྱེན་ཡོད་རྒྱུ། ཨ་ནི་དེ་འདྲའི་གི་ཕྲུ་གུ་མང་པོ་ད་ལྷག་པར་དུ་ལས་བྱེད་ཀྱི་ཕྲུ་གུ་དེ་འདྲའི་མང་པོ་རྒྱ་ནག་གི་གཞུང་གི་ལས་བྱེད་དེ་འདྲ་ད་མ་འོངས་པ་བོད་ཀྱི་ནང་ལོགས་ལ་རྒྱ་ནག་གུང་ཁྲན་ཏང་གི་འོག་ལ་མདུན་ལམ་མེད་པ་དང་ཨ་ནི་དེ་ཚོ་ད་ཁོ་ཚོ་ཕ་མ་དེ་ཚོ་གི་ཟིག་ནི་དངོས་གནས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གཙོས་བྱས་ནས་བོད་གཞུང་ལ་ཡར་ཕུལ་བ་ཡིན་ཟེར་ཕྲུ་གུ་དེ་ཚོ་ཙམ་ཨ་ནི་ལམ་ཁ་ལ་དཀའ་ངལ་མང་པོ་ཅིག་ཡོད་རེད། ཨ་ནི་ཆུ་གི་ནང་ག་ཡི་འགྲོ་དགོས། ཆུ་གི་ནང་ནས་ཁུར་འགྲོ་ཡ་དེ་འདྲ་ཡོད་རེད། གངས་གི་ནང་ནས་འགྲོ་དགོས་རེད། གངས་གི་ནང་ནས་མི་གི་ཅིག་ལག་པ་རྐང་པ་གཏུབ་རྒྱུ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ད་ཅིག་དངོས་གནས་ཀྱི་ཕྲུ་གུ་དེ་ལ་ཅིག་མ་འོངས་པ་བོད་པ་རྣམ་དག་ཅིག་བྱེད་ཡ་དང་བོད་མི་རིགས་ལ་བྱ་བ་སྒྲུབ་མཁན་གྱི་ཅིག་ཆགས་ཡ་གི་ཆེད་དུ་འདུག་སེ་རྒྱ་གར་ལ་འདུག་སེ་ད་དེ་འདྲའི་གི་ཡིད་ཆེས་དང་དེ་འདྲའི་གི་ཅིག་ལ་རྒྱ་བཟུང་ནས་འདུག་སེ་བཏང་ཡ་ལ་སོགས་པ། ད་ནང་བཞིན་གྱི་ད་དེའི་རྗེས་ལ་ད་ལས་བྱེད་ལས་བྱེད་ལ་ལྟ་རྟོག་བྱེད་ཡ་གི་ད་སྲིད་ཇུས་དེ་ལག་བསྟར་བྱས་པ་རེད། རྒྱ་ནག་གཞུང་གིས། ཨ་ནི་ལས་བྱེད་ལ་རྒྱ་མི་གིས་ལྟ་རྟོག་བྱེད་ཡ། ཕན་ཚུན་ལས་བྱེད་ཕན་ཚུན་ལ་ཡིད་མ་ཆེས་པ། ད་ནང་བཞིན་མོ་ཊ་བཏང་མཁན་ཅིག་ན་མོ་ཊ་བཏང་ནས་ཨ་ནི་འཛིན་བཟུང་བྱེད་ཡ། མོ་ཊ་བཏང་མཁན་མི་སྐྱ་མཁན་དེ་ཚོ་ན་དེ་ཚོ་བློ་ཐག་བཅད་ཡ། ད་ནང་བཞིན་ལམ་ཁྲིད་པ་དེ་ཚོ་བློ་ཐག་བཅད་ཡ། ད་དེ་འདྲའི་གི་སྲིད་ཇུས་མང་པོ་ཅིག་ད་ཁོ་ལོ་རེ་རེ་ལ་འགྱུར་བ་ཐེབས་ནས་འགྲོ་དགོས་རེད། ལྷག་པར་དུ་འབྲོག་པ་ཡིན་ན་འབྲོག་པ་དེ་ཚོ་གིས་རྒྱ་ནག་གཞུང་ལ་རྩིས་སྤྲད་དགོས་ཡོད་པ། མི་ལམ་ཁ་ནས་འགྲོ་མཁན་དེ་འདྲ་ཡིན་ན་དེ་འདྲའི་རྩིས་མ་སྤྲད་པ་ཡིན་ན་ཁོ་རང་ཚོ་ལ་ཉེས་ཆད་གཅོད་ཡ། དེ་འདྲའི་རྩིས་སྤྲད་པ་ཡིན་ན་ཁོ་རང་ཚོ་ལ་དགའ་རྟགས་སྤྲད་ཡ། ད་དེ་འདྲའི་གི་རིགས་ཀྱི་མང་པོ་ཅིག་གི་སྒང་ནས་ད་རྒྱ་གར་ལ་ཡང་དེ་འདྲའི་གི་ད་ཐར་མ་ཐུབ་པ་གི་གནད་དོན་ཅིག་རེད། ད་ནང་བཞིན་ད་བོད་ནང་གི་ཁོ་ཅིག་ད་བོད་མི་རིགས་ཀྱི་ཁོ་སེམས་དེ་ག་དུས་ན་དབང་སྒྱུར་བྱེད་ཐུབ་ཀྱི་མེད་པ་དེ་གསལ་བོ་རེད། ད་ཐེ་ཚོམ་ཟེར་ཡ་དེ་ཁོ་མུ་མཐུད་དུ་གནས་ཡོད་པ་ཅིག་རེད། མུ་མཐུད་དུ་འགྲོ་གི་ཡོད་པ་ཅིག་རེད། ཁོ་ཕྱོགས་ཡོངས་ཀྱི་ཐེ་ཚོམ་ཅིག་གི་ཐོག་ནས་འགྲོ་གི་ཡོད། ཁོར་ཡུག་གི་སྒང་ནས་ང་ཚོ་མ་མཐོང་བ་མང་པོ་ཅིག་ཡོད་རེད། དཔེར་ན་མི་རོགས་པ་བྱེད་མཁན་གནས་ཚང་གཡར་མཁན་དེ་ཚོ་འཛིན་བཟུང་བྱས་ནས་བློ་ཐག་བཅད་བཞག་ཆོག་མོ་ཊ་གི་བྱ་སྤྱོད་དེ་ཚོ་མང་པོ་ཡོད་རེད། ང་ཚོ་ཤེས་གི་ཡོད་མ་རེད། ལྷག་པར་དུ་ཨ་ནི་ཅིག་ཁོར་ཡུག་གི་སྒང་ཡིན་ན་ཁོར་ཡུག་དེ་འདྲའི་གཏོར་བརླག་བཏང་གི་འདུག་ཟེར་ཞུ་གཏུག་རྒྱག་ཡ། སྙན་ཞུ་རྒྱག་ཡ། སྐད་ཡིག་གི་སྒང་ལ་དེ་འདྲའི་གི་རྩོད་ལེན་དེ་མུ་མཐུད་དུ་འགྲོ་གི་ཡོད། ལྷག་པར་དུ་དགེ་རྒན་དེ་ཚོ་ཡིན་ན་ག་རེ་བྱེད་དགོས་ན། ཐ་སྙད་དེ་འདྲའི་སྒང་ནས་ཡིན་ན་རྩོད་ལེན་བྱེད་དགོས་ཡོད། ད་དཔེར་ན་རྒྱ་ནག་ཟེར་ང་ཚོ་ད་བོད་སྐད་སྒང་ནས་རྒྱ་ནག་ཟེར་དགོས་རེད། དེ་རྒན་ལགས་དེ་ཚོ་གིས་ག་རེ་འགྲེལ་བཤད་རྒྱག་དགོས་ཟེར་ན། རྒྱ་ནག་ཟེར་ཡ་མ་རེད་ཟེར། དེ་དགྲ་ནག་ཟེར་དགོས་རེད་ཟེར། ཨ་ནི་ཁོ་ཁ་གསང་པོ་བྱས་ནས་བཤད་དགོས་རེད། དགྲ་ཟེར་ཡ་དེ་ཁོ་རྒྱ་དང་བོད་མི་རིགས་དེ་ཐ་དད་རེད་ཟེར། སྔ་མ་གནའ་སྔ་མོ་ནས་དམག་འཁྲུག་མང་པོ་རྒྱག་གི་ཡོད་རེད་ཟེར། དམག་འཁྲུག་བརྒྱབ་ནས་ནི་ཁོ་དགྲ་དགྲ་ནག་ཟེར་ནས་ནི་དགྲ་དེ་བེད་སྤྱོད་གཏོང་དགོས་རེད། དེ་འདྲའི་མི་མང་པོ་གིས་ད་ཁོ་ཐ་སྙད་དེ་བེད་སྤྱོད་གཏོང་གི་ཡོད་རེད། ད་ནང་བཞིན་གྱི་ད་རྒྱ་བཟའ་ཀོང་ཇོ་དེ་སྲོང་བཙན་སྒམ་པོ་གིས་བོད་ནང་ལ་གདན་འདྲེན་ཞུ་རྒྱུ་བསམ་པ། ཨ་ནི་ཁོ་དེ་ལོག་བཤད་མང་པོ་ཅིག་བྱས་པ། རིག་པ་དང་ཡ་ལ་སོགས་པ་དེ་འདྲའི་ད་དེ་ཚོ་ཚང་མ་རྫུན་མ་རེད། ད་ང་ཚོ་དངོས་ཡོད་གནས་ཚུལ་དེ་བཤད་དགོས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་དེ་ག་རེ་ཟེར་ན། ད་རྒྱལ་པོ་བོད་ཀྱི་ད་དམག་གི་སྟོབས་ཤུགས་དེ་ཤུགས་ཆེན་པོ་ཆགས་ནས། ཨ་ནི་རྒྱ་ནང་གི་གོང་མ་དེ་ཞེད་སྣང་བྱས་ནས། ཨ་ནི་ཁོ་གི་རྩེ་མོ་དེ་ཡར་བོད་ཀྱི་རྒྱལ་པོ་ལ་ཡར་ཕུལ་བ་རེད། དེ་ཚོ་ཚང་མ་ང་ཚོ་དངོས་ཡོད་གནས་ཚུལ་ཅིག་བཤད་དགོས་ཀྱི་ཡོད་རེད། ད་ལྷག་པར་དུ་ཅིག་རྒན་ལགས་དེ་ཚོ་ན་ཅིག་བཙན་པོ་སྙིང་སྟོབས། བཙན་པོ་སྙིང་སྟོབས་དེ་ང་ཚོ་དར་སྤེལ་གཏོང་དགོས་ཀྱི་འདུག་ཟེར། དེ་འདྲའི་གི་ད་ལ་ཡིན་གཏན་ནས་ད་ཁོ་རང་བཞིན་གྱི་ཁོ་ཅིག་ཐེ་ཚོམ་དེ་རང་བཞིན་གྱི་འགྲོ་གི་ཡོད་རེད། མི་ཚང་མ་གོ་རྟོགས་སད་གི་འཇུག་ཡ། ད་ནང་བཞིན་གྱི་ད་ཁོ་གཞས་ཚིག་ཅིག་ན་གཞས་ཚིག་དེ་ཚོ་ནང་ལོགས་2004་ལྔ་གི་རྗེས་ལ་དངོས་གནས་ཀྱི་མི་རིགས་ཀྱི་བདེ་སྡུག་དང་མི་རིགས་ཀྱི་ད་ལ་རྒྱ་གི་གཞས་ཅིག་མ་བཏང་བ་ནི་གཞས་ཉན་མཁན་མེད་པ། ཨ་ནི་དེ་ཡིན་གཅིག་མིན་གཅིག་ཁོ་དེ་ན་ཡོང་དགོས་ཡ། དེ་འདྲའི་གི་ཁོ་དེ་འདྲའི་ཡན་ཆད་ནས་འདུག་སེ་འགྲོ་གི་ཡོད། ད་རྩོམ་ཅིག་ན་རྩོམ་འབྲི་བ་ཡིན་ན་རྒྱ་ནག་གཞུང་གིས་ད་ཅིག་ཁོ་པར་ཁང་ད་དེ་འདྲ་ནང་ན་པར་ཆོག་གི་ཡོད་མ་རེད་བ། ཁོ་ཆོག་མཆན་དགོས་གི་ཡོད་རེད། ཆོག་མཆན་ལེན་གྱི་བསམ་པ་རྩོམ་དེ་གི་ནང་དོན་ཚང་མ་ཞིབ་འཇུག་བྱེད་དགོས་ཡོད་རེད། བསྒྱུར་བཅོས་གཏོང་དགོས་ཡོད་རེད། དེ་ཚོ་ནང་ད་དེ་ཚོ་ལ་མ་ལངས་པ་བྱས། ཨ་ནི་དཔེ་ཆ་འགྲོ་སོང་མང་པོ་བཏང་། དེ་འདྲའི་གི་ད་དེ་གི་སྒང་ལ་ད་འདྲ་མིན་ང་ཚོ་མ་མཐོང་བ། ཨ་ནི་དེ་འདྲའི་གི་རིགས་ད་མང་པོ་ཅིག་ཡོད་རེད། ད་གསུང་བཤད་གནང་རྒྱུ་དེ་འདྲའི་མཁས་པ་ཡིན་ན་འདྲ། སློབ་གསོ་བ་དེ་ཚོ་མང་པོ་ཅིག་གི་རྒན་ལགས་དེ་ཚོ་ཡིན་ན་ཁོ་ཚོ་མང་པོ་ཅིག་གི་ཨ་ནི་སློབ་གསོ་ད་དེ་འདྲའི་གི་ད་སྒྲ་ཐག་ད་དེ་འདྲའི་མང་པོ་ཧང་སང་ཡ་དེ་འདྲ་ཡོད་རེད། དེ་ཚོ་ང་ཚོ་ཕྱི་ལོགས་ལ་སླེབས་མ་ཐུབ་པ། ད་ནང་བཞིན་ཕ་མ་སོ་སོ་ཡིན་ན་ཕྲུ་གུ་དེ་ཚོ་ཚང་མ་བོད་ཡིག་བོད་སྐད་སྦྱང་གི་ཡ། དགོན་པ་ན་བསྐྱལ་ཡ་ལ་སོགས་པ། ཨ་ནི་ཁྱིམ་ཚང་ན་དགེ་ལགས་གདན་འདྲེན་བྱེད་ཡ་ལ་སོགས་པ། དེ་འདྲའི་གི་ཅིག་རིགས་དེ་ད་མུ་མཐུད་དུ་འདུག་སེ་འགྲོ་གི་ཡོད་རེད། ཐ་ན་བཙོན་ཁང་ན་ཟིན་ན་བཙོན་ཁང་ནང་ན་ད་ག་ནང་བཞིན་ཁོ་ཐེ་ཚོམ་བྱེད་ཀྱི་ཡོད་རེད། བཙོན་ཁང་ནང་འགྲོ་ཡ་འགྲོ་ནས་ལོ་ཁ་ཤས་བསྡད་ཡ་གཅིག་པུ་མ་རེད། ཉེས་རྡུང་དེ་འདྲའི་མང་པོ་གཏོང་གི་ཡོད་རེད། ད་ག་ནང་བཞིན་གྱི་ཟླ་བ་རེ་རེ་ལ་ད་བསམ་བློ་ཡར་ཞུ་འགྲོ་གི་འཇུག་པ། བསམ་བློ་ཡར་ཞུ་སྒང་ལ་སོ་སོ་གི་ལས་ཀ་བྱེད་ཡ་དེ་ཚོ་ཚང་མ་ནོར་འཁྲུལ་འགྱོད་བཤགས་བྱེད་དགོས་ཡོད་པ། མ་འོངས་པ་དེ་འདྲའི་བྱེད་གི་མིན་པ་དམ་བཅའ་བཞག་ཡ་ལ་སོགས་པ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་ཡོད། དེ་མི་གཅིག་གིས་བྱེད་ཐུབ་གི་ཡོད་མ་རེད། བོད་པ་གཅིག་ཡིན་ན། དེའི་བཙོན་པ་འདོད་པ་ཡོད་མེད་མ་ལྟོས་པར་ཉེས་རྡུང་ད་ཚད་ཆེན་པོ་བཏང་། ཨ་ནི་བཙོན་ཁང་ནང་ནས་གྲོངས་ནས་འགྲོ་ཡ། ཨ་ནི་དབང་པོ་སྐྱོན་ཅན་འགྱུར་ཡ་དེ་འདྲ་མང་པོ་ཅིག་ཡོད་རེད། ད་ལྷག་པར་དུ་ལྷ་ས་འདྲ་བོ་ཡིན་ན་ཆབ་སྲིད་བཙོན་པ་དེ་ཚོ་ལས་ཀ་བསྐོ་གི་ཡོད་མ་རེད། ད་ཧ་ལས་པའི་དཀའ་ལས་ཁག་པོ་ཡོད་རེད། ཁང་པ་ནང་ནས་ཨ་ནི་ཁོ་ལུག་ནས་ལུག་བ་དུ་སེ་ཁང་པ་ཆུང་ཆུང་དེ་འདྲ་ནང་ནས་བསྡད་ནས་ཨ་ནི་དུས་ཚོད་བསྐྱལ་འགྲོ་གི་ཡོད་རེད། ད་དུས་ཚོད་འཁྱོལ་བ་ཡོད་མ་རེད། ད་འདུག་དོན་མེད་ཀྱི་ ཆབ་སྲིད་བཙོན་པ་དེ་ཚོ་ནི་རྒྱ་ནག་མཉམ་དུ་ད་རྒྱ་མི་གི་བཙོན་པ་མང་པོ་མཉམ་དུ་ལས་ཀ་བྱེད་དགོས་ཡོད་རེད། ལས་ཀ་བྱས་པ་ཡིན་ན་ཁོ་དུས་ཚོད་དེ་འགྲོ་འཇུག་ག་ཡོད་རེད། ད་ཡིན་ནའང་ཁོ་གི་བཅའ་ཁྲིམས་སྒང་ན་ག་རེ་བྲིས་ཡོད་ཟེར་ན། ལས་ཀ་བྱེད་ཡ་དེ་ད་ལོ་ཐག་མར་ཉུང་རུ་བཏང་ཡ་གི་ཁོ་གི་ད་བཅའ་ཁྲིམས་ཅིག་ཡོད་རེད། དེ་ལ་ད་ཅིག་ཉེས་པ་གི་ཡིན་མིན་དབྱེ་བ་མེད་པ། མི་རིགས་ཀྱི་དབྱེ་བ་མེད་པ། ཚང་མ་ལ་ཡོད་ཟེར་གོ་རེད། ཨ་ནི་མཐའ་མ་དེ་ཆབ་སྲིད་བཙོན་པ་དེ་ཚོ་ལ་དེ་སྤྲད་དགོས་ཡོད་མ་རེད། མ་སྤྲད་པ་ཡིན་ན་ཆབ་སྲིད་བཙོན་པ་དེ་ཚོ་མུ་མཐུད་དུ་འགྲོ་དགོས་ཡོད་རེད། ཁྱོད་ཚོ་ང་ཚོ་ད་སྐར་མ་གཅིག་སྤྲད་དགོས། སྐར་མ་སྤྲད་དགོས་ཡོད་ཟེར། ལོ་ཐག་སྤྲད་དགོས་ཡོད་ཟེར། བཙོན་ཁང་ནང་ན་དེ་འདྲའི་གི་ད་ཁོ་སེམས་ཤུགས་ཆེན་པོ་ཅིག་གི་སྒང་སོ་སོ་གི་ཅིག་གཏན་འཇགས་དེ་བརྩི་སྲུང་བྱས་ནས་མུ་མཐུད་དུ་དེ་གི་སྒང་ལ་འགྲོ་དགོས་ཡོད། ང་རང་ཡིན་ན་ད་ག་ནང་བཞིན་གི་2012་ལོ་ལ་ཁྱོད་ཚོ་དེ་སྤྲད་དགོས་ཀྱི་འདུག་ཟེར། ག་རེ་བྱས་ནས་སྤྲད་དགོས་ཡོད་མ་རེད་ཟེར། ཁྱོད་ཚོ་བཅའ་ཁྲིམས་ཐོག་ལ་དེ་བྲིས་འདུག་ཟེར། ཁྱོད་ཚོ་ཆབ་སྲིད་བཙོན་པ་གི་ཚེ་སྲོག་རྩེད་མོ་རྩེ་དགོས་འདུག་ཟེར། ད་ང་ཚོ་ཁྱོད་ཚོ་ཁྲིམས་མཐུན་གྱི་སྒང་ནས་འགྲེལ་བཤད་རྒྱག་དགོས་ཡོད་ཟེར། དེ་འདྲའི་གི་ད་ཐེངས་མ་མང་པོ་འགྲོ་བ་རེད། ཐེངས་མ་མང་པོ་འགྲོ་བའི་མཐའ་མ་དེ་ཁོ་ཚོ་གི་འགོ་པ་དེ་ཚོ་སྐད་བཏང་ཡོད་མ་རེད། ཕྱི་ལོགས་གི་ད་ཁོ་ཚོ་སྒང་ནས་ཁྱོད་ཚོ་སྤྲད་ཀྱི་མི་འདུག་ཟེར། སྒང་ནས་མ་སྤྲད་ན་སྒང་ལས་ཁུངས་གང་ཡིན་ན་ང་ཚོ་འགྲེལ་བཤད་རྒྱག་དགོས་འདུག་ཟེར། དེ་མ་སྤྲད་པ་རེད། མ་སྤྲད་ཕྱི་ལོགས་ལ་ཡི་གེ་གཅིག་བཏང་པ་རེད། ད་བོད་ཀྱི་བཙོན་ཁང་ནང་གི་ཆབ་སྲིད་བཙོན་པ་གི་དཀའ་ངལ་དང་ཆབ་སྲིད་བཙོན་པ་མནར་གཅོད་བཏང་སྟངས། ཨ་ནི་ཁོ་ཚོ་བཅའ་ཁྲིམས་དེ་ཚོ་རྡོག་རྫིས་གཏོང་གི་ཡོད་པ། དེ་ཕྱི་ལོགས་ལ་ཡི་གེ་གཅིག་བསྐུར་ནས། ཨ་ནི་ཡི་གེ་དེ་ཕྱི་ལོགས་ལ་ཐར་བ་རེད། ཐར་ནས་ཉི་མ་50་ལྷག་ཟིག་རེད། དེ་གི་རྗེས་ལ་ཨ་ནི་རྒྱ་ནག་གི་གསང་བའི་ལས་ཁུངས་ལག་པ་ཆོད། ཨ་ནི་བཙོན་ཁང་ད་ནག་བཙོན་ན་བཅུག་ནག་བཙོན་ན་ཉི་མ་84་བཅུག་པ་རེད། སྤྱིར་བཏང་གི་ཁོ་ཚོ་ཁྲིམས་ཀྱི་སྒང་ན་དེ་ཉི་མ་40་གི་སྒང་ལ་འཇུག་ཆོག་གི་མི་འདུག་ད་ཇིན་ཇི་ན་བཅུག་པ་ཡིན་ན་ཁོང་ཚོ་ཡིན་གཅིག་མིན་གཅིག་བཙོན་ཁང་གི་འགོ་པ་ཡོད་ལ་མེད་ལ་དེ་གི་ས་ཡིག་མ་བརྗེས་ན་མི་གང་བྱུང་མང་བྱུང་དེ་ན་འཇུག་ཆོག་གི་ཡོད་མ་རེད། དེ་འདྲ་ཡིན་ཙང་པ་ཁོང་ཚོ་དེ་ནང་ནས་ག་རེ་བྱེད་དགོས་འདུག་ནོར་འཁྲུལ་ངོས་ལེན་བྱེད་དགོས་འདུག་ཨ་ནི་ནོར་འཁྲུལ་དེ་ཡོད་མ་རེད། ག་རེ་ངོས་ལེན་བྱེད་ཡོད་རེད། དེ་འདི་བསམ་པ་ཁོ་རང་ཉི་མ་84་བཅུག་པ། ཉི་མ་84་གི་རྗེས་ལ་ཕྱི་ལོགས་སླེབས་པ་རེད། ཕྱི་ལོགས་ད་བཙོན་ཁང་ཕྱི་ལོགས་སླེབས་པ་རེད། ཕྱི་ལོགས་སླེབས་ནས་བཙོན་ཁང་ནང་ད་བཙོན་ཁང་བརྗེ་པོ་བརྗེས་པ་རེད། ད་བུད་མེད་བཙོན་ཁང་ན་དུས་སུ་འགྲོ་བ་རེད། ཨ་ནི་ད་དེ་ནང་ལ་ད་ག་ནང་བཞིན་གྱི་ད་ང་ཚོ་རང་ལུས་མེར་སྲེག་གནང་མཁན་གྱི་སྐོར་ནས་མི་མང་པོ་ཅིག་གིས་ད་ཨོ་ད་རང་ལུས་མེར་སྲེག་མ་བཏང་ན་ཡག་པོ་འདུག་ད་དེ་དངོས་གནས་མ་བཏང་ན་ཡག་པོ་ཡོད་རེད། ད་རང་ལུས་མེར་སྲེག་དེ་ཧ་ཅང་གི་བློ་ཕམ་པོ་ཅིག་རེད། ད་ཁོ་ཚོ་མི་མང་པོ་ཅིག་གིས་ད་ཁོ་མི་གཅིག་ཡིན་ན་རང་ལུས་མེར་སྲེག་མ་བཏང་པ་ཅིག་མུ་མཐུད་དུ་མི་ཚེ་གཅིག་ལ་བོད་སྤྱི་པའི་སྒང་ལ་ལས་ཀ་བྱས་པ་ཡིན་ན་ཞེས་དེ་འདྲའི་གི་དགོངས་ཚུལ་ཡོང་མཁན་མང་པོ་ཅིག་ཡོད་རེད། ད་ཡིན་པ་ཡིན་ན་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་བཙོན་ཁང་འཛིན་བཟུང་བྱས་དུས་ཙམ་པ་ད་མི་མང་པོ་ད་ཅི་ཁོ་མནར་གཅོད་བཏང་ཡ་དེ་ད་ག་སེ་མ་རེད། ད་ང་རང་ཡིན་ན་སྐབས་ཐོག་དེ་མནར་གཅོད་བཏང་དུས་ཙམ་པ་དྲི་བ་གཅིག་ཡོད་མ་རེད། ད་སོ་སོ་ངོས་ནས་རང་ཤི་རྒྱག་ཡ་གི་གོ་སྐབས་ཅིག་རག་པ་ཡིན་ན་རང་ཤི་རྒྱག་ལ་ཐེ་ཚོམ་ཅི་ཡང་མི་འདུག་ད་དེ་བདེ་སྐྱིད་ཅིག་ཡིན་སེམས་སེམས་མ་ཟད་ཨ་ནི་དྲི་བ་ཡོད་མ་རེད། ཁྱོད་རང་གིས་བྱེད་དགོས་ཡོད་ཟེར། ད་དེ་ལོ་ནས་ལོ་བ་འདུག་སེ་འགྲོ་དགོས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་བཙོན་ཁང་ནང་ནས་ཕྱི་ལོགས་ཐར་ཐུབ་མ་ཐུབ། ཕྱི་ལོགས་ཐར་བ་ཡིན་ན་ག་འདྲ་ཆགས་འགྲོ་ཡོད་ན། ད་དེ་ཚོ་ཚང་མ་དེ་གི་རྗེས་ལོགས་ཀྱི་དཀའ་ངལ་ཅིག་ཡོད་རེད། དེ་སུ་གཅིག་གིས་ད་བསམ་བློ་དེ་གཏོང་ཐུབ་ཀྱི་མ་རེད། ཁོ་ལས་སླ་བོ་ཞིག་རྩ་བ་ནས་མ་རེད། ཡིན་ནའང་འདི་ངས་རང་ལུས་མེར་སྲེག་བཏང་སྲིད་གོ་མེད། ད་ནའང་དེ་ཚོ་ལ་ཡང་ང་ཚོ་གི་ཞིབ་ཚགས་པོའི་སྒང་ནས་ཞིབ་འཇུག་བྱེད་དགོས་ཡ་དང་རྒྱུས་ལོན་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ད་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་ནང་གི་གནས་ཚུལ་ག་རེ་བྱུང་པ་ཡིན་ན་ང་རང་གིས་བྱས་པ་ཡིན་ཟེར། ངས་ཅིག་བྱས་པ་ཡིན་ན་ང་རང་གིས་བྱས་པ་ཡིན། ང་རང་བསམ་བློ་དེ་ཡོད་ཟེར་ན་འགྲིག་གི་ཡོད་མ་རེད། ཁོ་ཉེས་རྡུང་བཏང་ནས་ཤི་མ་ཤི་བཏང་ནས་ཁྱོད་རྒྱབ་ལྗོངས་དེ་ལྷག་གི་ཡོད་རེད། ཕྱི་ལོགས་ལ་འགྲོ་བ་འདུག་མི་འདུག་ཡང་ན་ནང་ལོགས་ལ་འགྲོ་བ་འདུག་མི་འདུག་ད་དེ་ཚོ་ཚང་མ་མཐར་ཕྱིན་པ་རྗེས་ནས་ཨ་ནི་ཁྱོད་རང་བློ་ཐག་བཅད་ནས་དེ་བྱེད་དགོས་རེད། དེ་མ་གཏོགས་ད་མི་མང་པོ་ཁྲིད་ནས་ཡོང་དགོས་རེད། ད་ཉེས་རྡུང་བཏང་ཡ་དེ་གི་སྒང་ནས་ད་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ད་ཕྱི་ལོགས་ལ་འགྲོ་མེད་པ་དེ་རྒྱ་ནག་གཞུང་གིས་ཤེས་ཀྱི་ཡོད་རེད། ཁོང་ཚོ་ཁ་ཡོད་ས་ཅིག་དགོས་ཀྱི་ཡོད་རེད། ལྷག་པར་དུ་བོད་ནང་གི་ད་ཅིག་རང་ལུས་མེར་སྲེག་གནང་མཁན་རེད། ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་རེད། ད་དེ་ཚོ་བརྒྱ་ཆ་གི་80་དེ་རྒྱ་གར་ལ་ཡོང་མྱོང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་མཇལ་མྱོང་ཡོད་མ་རེད། ཁོ་རང་བཞིན་གྱི་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་དེ་སེམས་ཀྱིས་མ་བཟོད་པ་ཅིག་ལས་ངོ་རྒོལ་བྱེད་དགོས་ཡོད་རེད། ད་ནང་བཞིན་གྱི་ད་ལྟ་ཡིན་ན་ད་ལྷག་པར་དུ་སྔན་མ་ནང་བཞིན་མ་རེད། ད་ཁོ་མི་གཅིག་གིས་རང་ལུས་མེར་སྲེག་བཏང་ན་མ་ཡིན་ན་འདྲ། ད་རྒྱ་ནག་གཞུང་ལ་ངོ་རྒོལ་ག་རེ་བྱས་པ་ཡིན་ན་ད་ནང་མི་ལ་གནོན་ཤུགས་སྤྲད་ཡ། ནང་མི་དེ་སྤྱི་ཚོགས་ནང་ནས་ཕུད་ཡ། ད་དེ་འདྲའི་གི་རིགས་མང་པོ་ཅིག་ད་མུ་མཐུད་དུ་ལག་བསྟར་བྱས་དང་བྱེད་བཞིན་པ། ད་ནང་བཞིན་གྱི་ད་ཕྱི་ལོགས་ལ་ད་ཁོ་རང་ལུས་མེར་སྲེག་བཏང་མཁན་དེ་གི་རྗེས་ལོགས་ལ་མི་མང་པོ་ཅིག་བཙོན་འཇུག་བྱས་ཡོད་རེད། ད་རང་ལུས་མེར་སྲེག་འགྲོ་ཡོད་བཅུག་ན་ཁོང་ཚོ་འགྲོ་ད་མི་འདུག་ཡིན་ནའང་ད་ཁོ་ཚོ་ཀུན་སྤངས་དྭགས་པོ་རྒྱག་ཡ་དང་ཨ་ནི་པར་ད་དེ་ཚོ་ཅིག་ཕར་ཚུར་ཕྱི་ལོགས་ལ་བསྐུར་ཡོང་རྒྱུ་ད། ད་ནང་བཞིན་གྱི་ཁ་པར་ཨང་གྲངས་ད་དེ་ཚོ་བརྒྱུད་ནས་ད་མི་མང་པོ་ཅིག་ལ་འདུག་སེ་བཙོན་ཁང་ནང་ད་2012་ཀྱི་ལོ་ལ་ཨ་ནི་རང་ལུས་མེར་སྲེག་འགྲོ་ཡོད་རྒྱུ་རྐྱང་རྐྱང་གི་ད་མི་ཕལ་ཆེར་50་ཙམ་བཙོན་ཁང་ནང་སླེབས་ཤག་ད་ང་རང་ཡོད་ས་དེ་གཅིག་པུ་ནང་ལ་ང་ཚོ་ངོ་ཤེས་པ་དེ་འདྲའི་20་ཁ་ཤས་ཟིག་སླེབས་པ། ཁོ་རང་ཚོ་གི་ཅིག་རོགས་པ་ད་དེ་ཚོ་ཚང་མ་རྩིས་བརྒྱབ་པ་ཡིན་ན་ཧ་ལམ་མི་50་ཟིག་འདུག་སེ་ཡོང་གི་འདུག་ད་དེ་ཚོ་ཚང་མ་གནས་ཚུལ་ཚང་མ་ང་ཚོ་ཕྱི་ལོགས་ལ་ལེན་མ་ཐུབ་པ། ཨ་ནི་དེ་འདྲའི་གི་ཡང་ཅིག་དཀའ་ངལ་སུ་བོ་ར་ད་དེ་འདྲའི་གི་དཀའ་ངལ་ཅིག་བྱུང་ཡོང་གི་འདུག་ད་དེ་འདི་བསམ་པ་ཨ་ནི་ད་ད་ལྟ་ད་དེ་ཚང་མ་གི་ཤེས་ཀྱི་ཡོད་རེད། ད་བོད་ནང་གི་གནས་ཚུལ་དེ་འདྲའི་གི་ཛ་དྲག་པོ་ཡིན་པ་དང་དེ་འདྲའི་གི་དཀའ་ངལ་ཡོད་པ། ཨ་ནི་ཅིག་དུས་ཚོད་དེ་ཡིན་ན་ད་ལྟ་མུ་མཐུད་དུ་འགྲོ་གི་ཡོད་པ། ད་རྒྱ་ནག་གི་སྲིད་ཇུས་དེ་ཁོ་ནོར་འཁྲུལ་ཅན་དང་གདུག་རྩུབ་ཅན་གྱི་སྲིད་ཇུས་ཅིག་མུ་མཐུད་དུ་འགྲོ་གི་ཡོད་རེད། ད་ཚང་མ་གིས་ཤེས་གི་ཡོད་རེད། རྒྱ་སྒྱུར་གྱི་ད་ཁོ་ཅིག་སྲིད་ཇུས་ཅིག་ལག་བསྟར་བྱེད་གི་ཡོད་རེད། ད་དེ་མ་འོངས་པ་ག་རེ་གི་སྒང་ལ་འགྲོ་དགོས་ཟེར་ན། མ་འོངས་པ་ད་རྒྱ་ནག་གཞུང་ལ་མ་བརྟེན་ན་ད་རྒྱ་ནག་གཞུང་གི་སྐྱོབ་གསོ་སྤྲད་ནས་ང་ཚོ་ག་རེ་བྱས་ན་དེ་བྱེད་ཡ་གི་ཁོ་རང་ཚོ་གི་སྲིད་ཇུས་ཀྱི་ཁ་ཕྱོགས་འདྲ་མོ་དམིགས་ཡུལ་འདྲ་མོ་དེ་ཡིན་པ་དེ་གསལ་བོ་རེད། ད་ཡིན་ན་དེའི་སྒང་ལ་ག་ཚོད་ཙམ་འགྲོ་ཐུབ་མི་ཐུབ་དེ་ད་ང་ཚོ་སོ་ལག་པ་ལ་རག་ལས་ཡོད་རེད། ཨ་ནི་རྒྱ་ནག་བོད་ཀྱི་ནང་གི་དཀའ་ངལ་དེ་ད་བོད་ནང་ནས་ང་ཚོ་འདུག་སེ་འདི་བྱེད། ང་ཚོ་ཕྱི་ལོགས་ལ་ག་རེ་བྱེད་དགོས་རེད། ད་དེ་གི་སྐོར་དེ་དྲིལ་བསྒྲགས་བྱེད་ཡ་ལས་འགུལ་སྤེལ་ཡ་དེ་ད་ང་ཚོ་གི་ལས་འགན་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་གཙོ་བོ་དེ་ག་རེ་བྱེད་དགོས་འདུག་ཟེར་ན། ད་ང་ཚོ་བོད་པ་ཅིག་ཡིན་པ་ཆ་ནས་ད་ཚང་མ་གི་ད་དངོས་གནས་རྡོག་རྩ་གཅིག་སྒྲིལ་དེ་གི་སྒང་ལ་མཐུན་སྒྲིལ་ཡོང་ཡ་དེ་ད་ཧ་ལས་ད་གལ་ཆེན་པོ་རེད། ད་ང་ཚོ་གི་ད་ལྟ་གི་སྤྱི་ཚོགས་འདི་ད་རིག་གནས་གསར་བརྗེ། བོད་ནང་གི་རིག་གནས་གསར་བརྗེ་འདྲ་བོ་ཅིག་རེད་ཤག་ད་རིག་གནས་གསར་བརྗེ་གི་སྐབས་ལ་ད་པཎ་ཆེན་རིན་པོ་ཆེ་གི་ག་རེ། པཎ་ཆེན་རིན་པོ་ཆེ་ཡིན་ན་ད་ག་ནང་བཞིན་ད་ཁོ་གི་ཕྱག་ལས་གནང་ཡ་དེ་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོད་པ་དེ་ད་ང་ཚོ་གསལ་བོ་བྱས་ནས་ད་ལྟ་ཡིན་ན་རྟོགས་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ག་རེ་ཟེར་ན་ད་པཎ་ཆེན་རིན་པོ་ཆེས་ག་རེ་གསུངས་འདུག་ན། ངའི་སྐུ་པར་ད་དེ་ཚོ་ཁྱོད་ཚོ་སྒང་ནས་ཆོལ་ཞེན་བྱས་ནས་དད་པ་ཡོད་མདོག་བྱས། ཁྱོད་རང་ཚོ་དད་པ་དེ་རྫུན་མ་རེད། ད་ཁྱོད་རང་ཚོ་དད་པ་ཡོད་ན་ངས་ག་རེ་བཤད་པ་དེ་ཁྱོད་རང་ཚོ་ཉན་ནས་འགྲོ་རོགས་གྱིས། ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ད་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་ད་འདྲ་མི་འདྲ་ཅིག་ད་དད་པ་རྫུན་མ་དེ་ད་ག་ནང་བཞིན་གྱི་ད་དུས་རེ་འདི་ལ་དུས་སྐབས་འདི་ལ་རན་པ་འདྲ་བོ་ཅིག་འདུག་ད་ནང་བཞིན་ད་མའོ་ཙེ་ཏུང་གིས་སྐད་ཆ་བཤད་རྒྱུ་ཅིག་འདུག་ད་བོད་དེ་ཤི་དགོས་ཞེད་སྣང་བྱེད་དགོས་མ་རེད། བོད་དེ་ཁོ་རང་ཁོ་རང་ཚོ་ཕྲག་དོག་བྱས་ནས་ཁོ་རང་ཁོ་རང་ཚོ་མེད་པ་བཟོས་འགྲོ་གི་ཟེར། ང་ཚོ་དེ་འདྲའི་གི་རྒྱ་ནག་གཞུང་གིས་ང་ཚོ་ག་དུས་ན་མེད་པ་བཟོ་ཐུབ་ཀྱི་མ་རེད། ཁོ་སྲིད་ཇུས་དེ་འདྲའི་གི་ད་གདུག་རྩུབ་དང་ཁོ་ནོར་འཁྲུལ་ཅན་གྱི་སྲིད་ཇུས་ཅིག་ལག་བསྟར་བྱེད་དགོས་ཡོད་རེད་དེ། ཁོ་མི་རིགས་དེ་རྩ་མེད་བཟོས་པ་ཡིན་ན། རྒྱ་ལ་བསྒྱུར་བ་ཡིན་ན་ཁོ་ལམ་སང་བསྒྱུར་ཆོག་ཆོག་ཅིག་མ་རེད། བསྒྱུར་བ་ཡིན་ན་ཨ་ནི་བོད་པ་དེ་ཚོ་ཁ་རོག་བསྡད་མ་བསྡད་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ལ་ག་དུས་ཡིན་ན་ང་ཚོ་ཞེད་སྣང་བྱེད་དགོས། ང་ཚོ་ཞེད་སྣང་བྱེད་ས་དེ་ག་རེ་རེད་ཟེར་ན། ང་ཚོ་ནང་ལོགས་ནས་མེད་པར་བཟོ་ཡ་དེ་ད་ཧ་ལས་པའི་ཉེན་ཁ་ཆེན་པོ་ཞིག་རེད་ཤག་ད་ག་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་གཙོས་ནས་རྒན་རིམ་པ་ཚང་མ་གི་ད་དབུས་བོད་མིའི་སྒྲིག་འཛུགས་ཟེར་དེ་ང་ཚོ་བོད་ཕྱི་ནང་གཉིས་ཀྱི་ད་བོད་ནང་ཡིན་ན་ལྷག་པར་དུ་ད་དབུས་བོད་མིའི་སྒྲིག་འཛུགས་དེ་ང་ཚོ་ཡིད་ཆེས་བྱེད་ས་རེ་བ་རྒྱག་ས། ད་ངས་གོང་ནས་བཤད་པ་ནང་བཞིན་ད་ཆ་བོད་ཆུང་ཆུང་དེ་བརྟེན་ནས་སོ་སོ་གི་འདུག་སེ་རྒྱ་གར་ལ་བསྐྱལ། རྒྱལ་བ་རིན་པོ་ཆེ་ད་བོད་གཞུང་ལ་ཕུལ་བ་ཡིན་ཟེར་གོ་རེད། བུ་གུ་དེ་ཚོ་ད་མ་ཐུག་པ་ཅིག་ལོ་20 30་འགྲོ་རྒྱུ་དེ་འདྲའི་གི་ད་ཕ་མ་མང་པོ་ཡོད་རེད། ད་ནང་བཞིན་བུ་གུ་དེ་ཚོ་ད་སུ་བཅར་རྒྱུ་གཅིག་པུ་མ་རེད། ཁོ་ལས་འགན་ནི་ཁ་གན་གི་གོང་ནས་བཤད་པ་ནང་བཞིན་རེད། ད་ནང་བཞིན་ཕ་མ་དེ་ཚོ་ད་སུ་བཞག་གོ་ཡོད་མ་རེད། བུ་གུ་ག་འགྲོ་ཡིན་ཟེར། ཁྱོད་རང་བུ་གུ་ག་ཚད། བུ་གུ་ག་བ་ནས་ཡོད། དེ་འདྲའི་གི་དྲི་བ་མང་པོ་ཡོང་གོ་ཡོད་རེད། ད་ཕ་མ་དེ་ཚོ་ཡིན་ན་ཁོ་རང་གི་ད་བོད་ཟེར་དེ་ནན་ཐོག་རེད། ད་དངོས་གནས་ང་ཚོ་མི་དེ་བུ་གུ་གཅིག་གྲོངས་པ་རེད་ཟེར་ན། དེ་བཤད་ཐུབ་ཀྱི་མ་རེད་བ། ཕ་མ་དེ་ཚོ་བཤད་དགོས་ཡོད་རེད། ད་ངས་བུ་གུ་གྲོངས་ཚར་ཟེར་ངས་མ་ནི། ད་ཁོང་ཚོ་ག་རེ་ཟེར། ཨོ་རྒྱལ་བ་རིན་པོ་ཆེ་མཁྱེན། ད་ངས་དེ་འདྲ་བཤད་ན་སྐལ་བ་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཆེ་ནན་གྱི་སྐད་ཅིག་དགོས་རེད། དེ་འདྲའི་གི་གཞུང་དེ་ང་ཚོ་ད་ལྟ་ཡིན་ན་ད་མུ་མཐུད་དུ་བདག་པོ་རྒྱག་དགོས་ཡ་དང་མུ་མཐུད་དུ་སྲ་བརྟན་གཏོང་དགོས་ཡ་སྲུང་སྐྱོབ་བྱེད་དགོས་ཡ་དེ་ད་ང་ཚོ་འགན་ཁུར་ཅིག་རེད། ང་ཚོ་ད་ལྟ་གི་རྒྱ་མིའི་གཞུང་ལ་ང་ཚོ་གི་ད་དེ་ཚོ་བྱེད་ཀྱི་ཡིན་ཟེར་དགོས་རེད། རྒྱ་མིའི་གཞུང་ཟེར་དེ་དེ་འདྲའི་གི་སྟོབས་ཤུགས་ཆེན་པོ་ཅིག་རེད། ང་ཚོ་ནང་ལོགས་ནས་རྒྱ་མིའི་གཞུང་གི་ད་རྙོག་དྲ་བཟོ་གི་ཡོད་པ། རྒྱ་མིའི་གཞུང་གི་དཀྲུག་ཤིང་གཏོང་གི་ཡོད་པ་དེ་གསལ་བོ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་སོ་སོ་གི་ཁྱོ་ག་གི་ཁོངས་གཏོགས་ཀྱི་མི་ཡིན་ན་འདྲ། ད་སོ་སོ་གི་གྲོགས་པོ་ཡིན་ན་འདྲ། དེ་ཚོ་ཚང་མ་ལ་སོ་སོ་མི་ཚང་མ་གི་འགན་འཁུར་དགོས་ཡོད་རེད། གཞུང་གི་བོད་གཞུང་གི་འགན་འཁུར་དགོས་ཡོད་རེད། སོ་སོ་ཁྱོ་ག་སོ་སོ་ད་མི་གཅིག་གྲོགས་པོ་ཕ་ཡུལ་གཅིག་པ་དེ་འདྲ་ཡིན་ན་དངོས་གནས་དེ་ཚོ་སྒང་ལ་ཞིབ་འཇུག་བྱེད་དགོས་ཡ་དང་དེ་ཚོ་གི་རྒྱབ་ལྗོངས་དེ་ག་རེ་རེད་འདུག་ད་ཁོང་ཚོ་ང་ཚོ་ད་མི་ཁ་ཅིག་གིས་དེ་ཟེར་འདུག་ཨོ་ད་ང་ཚོ་མང་གཙོ་ལུང་པ་རེད། རང་དབང་ལུང་པ་རེད། ག་རེ་ཡིན་ན་བཤད་ཆོག་གི་ཡོད་རེད། ངས་སྐད་ཆ་བཤད་ཆོག་གི་མ་རེད་དེ་རྩ་བ་ནས་ཟེར་གི་མེད། སྐྱོན་བརྗོད་བྱེད་ཆོག་གི་མ་རེད་རྩ་བ་ནས་ཟེར་གི་མེད། ད་ཡིན་ནའང་དེ་ཁོ་སྐྱོན་བརྗོད་མ་རེད། སྐྱོན་བརྗོད་ཟེར་དེ་མི་དེ་གི་ལས་ཀ་མ་འགྲུབ་པ་བལྟས་ན་གུས་ཞབས་ལྡན་པའི་སྒོ་ནས་དེ་ཡར་རྒྱས་གཏོང་ཡ་དང་དེ་བསྒྱུར་བཅོས་གཏོང་ཡ་གི་ཆེད་དུ་ང་ཚོ་སྐྱོན་བརྗོད་བྱེད་ཀྱི་དགོས་རེད། ད་ལྟ་གི་དེ་མ་རེད་ད། ད་ལྟ་གི་དེ་མི་ནག་པོ་བཟོ་ཡ། མི་དེ་མར་སེམས་ཤུགས་བཅག་ཡ། མི་དེ་མེད་པ་བཟོ་ཡ། ད་དེ་རྒྱ་ནག་གཞུང་གི་སྲིད་ཇུས་ཡོད་ལ་མེད་ལ་གཅིག་རེད་ད། རྒྱ་ནག་གཞུང་གི་ད་ང་ཚོ་བཙན་བྱོལ་གཞུང་དེ་ལ་དེ་འདྲའི་གི་ཡིད་ཆེས་ཅིག་ཡོད་རེད། བོད་ནང་ནས་ད་ག་ནང་བཞིན་གི་ད་བློ་གཏད་བཅོལ་ས་དང་རེ་བ་རྒྱག་ས་དེ་བཙན་བྱོལ་གཞུང་གི་ནང་ནས་ད་འགོ་ཁྲིད་མཁན་ད་དེ་ཚོ་ཚང་མ་ལ་མང་ཚོགས་བར་ལ་ཡིད་ཆེས་མེད་པ་བཟོ་གི་ཡོད་རེད། དེ་རྒྱ་ནག་གཞུང་ལག་པ་སྲུང་ཡོད་པ་དེ་ང་ཚོ་ད་དུས་ན་ཧ་གོ་གི་ཡོད་རེད། ཁོ་སྐད་ཆ་བཤད་ཆོག་མ་ཆོག་ད་སྐྱོན་བརྗོད་བྱེད་ཆོག་མ་ཆོག་གི་རྒྱུ་མཚན་མ་རེད། སྐྱོན་བརྗོད་བྱེད་ཆོག་གི་ཡོད། ཞེ་དྲག་རྒྱག་ཆོག་གི་ཡོད། ལྟ་བ་མཐུན་མ་མཐུན་ཡོང་གི་རེད། དེ་ཡོང་ཆོག་གི་རེད། ཡིན་ནའང་དེ་རྩོད་པ་རྒྱག་རྒྱུ་བསམ་པ་རྩོད་པ་རྒྱག་ནུས་པ་སྤུངས་རྒྱུ་བསམ་པ་ནུས་པ་གཅིག་ལ་སྤུངས་དགོས་ཀྱི་ཡོད་རེད། དེ་སྤུངས་ཐུབ་ཀྱི་ཡོད་མ་རེད། མི་མང་པོ་ཅིག་ཕན་ཚུན་ཁ་གྲག་གི་ཡོད་མ་རེད། དགྲ་ནང་བཞིན་རེད་ད། ད་དེ་ནས་གོ་སྐབས་ཅིག་རག་པ་ཡིན་ན། ད་དེ་མར་ནག་པོ་བཟོ་ཡ། དེ་ཁོ་ག་རེ་བྱེད་དགོས་འདུག་དེ་ལྟ་ཡ། ད་ནང་བཞིན་ད་མི་ཚང་མ་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། དྲང་པོ་བཤད་ཐུབ་ཀྱི་ཡོད་མ་རེད། དྲང་པོ་བཤད་པ་ཡིན་ན། ད་དེ་ནག་པོ་བཟོ་ཡ། ད་དེའི་ཞེད་སྣང་ཅིག་ནི་ད་སྔས་མ་པཎ་ཆེན་རིན་པོ་ཆེ་གིས་ད་ལྟ་ང་ཚོ་ཡིག་འབྲུ་7་གི་སྙན་ཞུ་དེ་ཚོ་ལ་བལྟས་པ་ཡིན་ན། ད་དངོས་གནས་ད་ལྟ་གི་དུས་རབས་འདི་ལས་མེད་རོ་སན་སན་དེ་འདྲའི་གི་ད་བོད་ནང་ན་སྐད་ཐོག་དེ་དེ་ད་སྐད་ཐོག་དེ་ཁ་འགུག་ཉན་གི་མ་རེད། ཁ་འགུག་ན་དེ་མ་ཎི་བགྲང་གི་འདུག་ཟེར་ནས་དེ་འདྲའི་བྱེད་དགོས། ད་ལྟ་ཡིན་ན་ མི་གཅིག་གིས་པར་གཅིག་བརྗེས་པ་ཡིན་ན་ད་པར་དེ་ཞེད་སྣང་གཅིག་གོ། ཧོ་ད་དེ་ག་འདྲ་ཡིན་ན། ད་ང་བེད་སྤྱོད་སྐད་ཆ་ཚིག་གཅིག་བཤད་པ་ཡིན་ན་ཚིག་དེ་བེད་སྤྱོད་གཏོང་གི་ཟེར། དེ་འདྲའི་གི་ཞེད་སྣང་གི་སྐྱེ་ས་གི་ཁོར་ཡུག་ཅིག་སླེབས་ཡོད་རེད། ད་དེ་འདྲའི་གཅིག་གི་ནང་ནས་ང་ཚོ་གི་ཐེ་ཚོམ་ག་འདྲ་ཞིག་བྱེད་དགོས་རེད། ཁོ་ཐེ་ཚོམ་མ་བྱས་ན་འགྲིག་གོ་རེད། ཁོ་དེ་ལས་འགུལ་ན་མཉམ་ཞུགས་མ་བྱས་ན་འགྲིག་གོ། སོ་སོ་བོད་པ་གཅིག་ཡིན་པ་ཆ་ནས་དངོས་གནས་ངས་བོད་མི་རིགས་འདི་ཕན་མ་ཐོགས་པ་ཡིན་ན་ངས་གནོད་བྱ་གི་མིན་ཟེར་དམ་བཅའ་དེ་ཡིད་གཅིག་གཅིག་དགོས་གོ་ཡོད་རེད། ང་ཚོ་ཡོད་ཚད་དེ་ཤོར་ཚར་རེད། ཐ་ན་ད་མི་རིགས་རྩ་མེད་བཟོས་ནས་འདི་འདྲའི་ཅིག་འགྲོ་གོ། ང་ཚོ་ཕྱི་ལོགས་ལ་ནས་སོ་སོ་ལྟོ་གོས་ཀྱི་ཆེད་དུ་རྒྱ་ནག་གཞུང་གི་འདོད་པ་དེ་ང་ཚོ་དང་བླངས་ཀྱི་སྒང་ནས་མི་ཚང་མ་མང་པོ་གི་ཤེས་གོ་ཡོད་མ་རེད། ད་ཁོ་དེ་མགོ་ཐོག་ནས་འགྲོ་གོ་རེད། ད་ཞེན་ཁོག་སྐམ་པོ་ཅིག་གི་ནང་མགོ་འཁོར་ནས་འདུག་སེ་འགྲོ་གོ་ཡོད་རེད། ཡིན་ན་ཡང་མི་ཁ་ཤས་ཀྱིས་ད་ལྟ་མི་ངོ་ན་མི་རྗེས་ལོགས་ནས་བེད་སྤྱོད་བཏང་མཁན་དེ་ཚོ་ངས་མདུན་ལ་མཐོང་ཐུབ་གོ་ཡོད་མ་རེད། དེ་ང་ཚོ་ངེས་པར་དུ་ཞིབ་འཇུག་བྱེད་དགོས་ཡ་དེ་ངས་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ད་དངོས་གནས་ཀྱི་ཐེ་ཚོམ་གྱི་དེ་མུ་མཐུད་དུ་གནས་དགོས་པ་ཡིན་ན། ཨ་ནི་ང་ཚོ་མཐུན་སྒྲིལ་དེ་ངེས་པར་དུ་དགོས་ཀྱི་ཡོད། མཐུན་སྒྲིལ་མེད་ན་ནི་ཁོ་ཅིག་ལས་འགུལ་ག་རེ་ཡིན་ན་ཁོ་ནུས་པ་ཅིག་ཐོན་ཐུབ་ཀྱི་ཡོད་མ་རེད། གཞུང་བཙན་བྱོལ་སྒྲིག་འཛུགས་དེ་རྒྱ་ནག་གིས་གཏོར་ཡག་གི་དམིགས་ཡུལ་དེ་གཙོ་བོ་བཟུང་ཡོད་རེད། དེ་གཏོར་བ་ཡིན་ན་གཏོར་གི་ཉིན་མོ་དེ་ནས་ང་ཚོ་མཇུག་རྫོགས་ཚར་རེད་ད། ཨོ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ་གནང་།